དེ་ནས་ཨོ་ཊ་ཝ་སླེབས་ཡོད། སླེབས་དགོས་ཡག་གི་ད་རྒྱུ་མཚན་གཙོ་བོ་ག་རེ་ཆགས་བསྡད་ཡོད་ལབ་ན། དེ་རིང་དེ་ལ་ཡང་ང་ཚོ་ཁེ་ན་ཌ་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་གྲོས་ཚོགས་ཀྱི་ནང་ནས་ཡང་ད་ང་ཚོ་སློབ་ཕྲུག་ཚོའི་ངོས་ནས་དེ་རིང་བོད་ཀྱི་ཉིན་མོ་ལ་ད་ང་ཚོ་དེ་སྲུང་བརྩི་གནང་གི་ཡོད་རེད། སྲུང་བརྩི་གནང་མཁན་གཙོ་བོ་དེ་ད་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡང་ད་བོད་པ་ན་གཞོན་ཚོའི་ངོས་ནས་ཨིན་ཊརན་ཤིབ་བྱས་ནས་ཁོ་རང་ཚོའི་ངོས་ནས་དེ་གོ་སྒྲིག་གནང་གི་ཡོད་རེད། ནང་བཞིན་གྱི་ད་ལྟ་ནི་སློབ་ཕྲུག་ཚོ་ཡིན་ན་ཁོང་ཚོ་གི་ཟླ་བ་གཉིས་ཤིག་ལ་ཡ་སྦྱངས་པའི་གི་ད་བོད་དོན་སྒང་ལ་ཡ་ཅིག་སྦྱངས་པ་དང་དེ་འདྲའི་གི་ཐོག་ལ་ཡ་ད་ཅིག་ལས་ཉིན་གསར་བཞེངས་རྒྱུ་དེ་དེ་རིང་གི་གོ་སྒྲིག་གནང་ནས་དཔེ་མི་སྲིད་ཀྱི་ཞེ་དྲག་གི་ཡག་པོ་འདུག་ཞུ་ཡ་ཡིན། དེ་བཞིན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་དང་ལྷན་དུ་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་ཐོག་གནད་ཡོད་མི་སྣ་ཁག་ཅིག་དང་ལྷན་དུ་གོ་བསྡུར་གནང་བ་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས་འགྲེལ་བརྗོད་གནང་བྱུང་། ད་བགྲོ་གླེང་བྱས་དུས་ལ་མཉམ་ཞུགས་གནང་མཁན་ད་གང་གཙོ་བོ་གཅིག་ད་ལྟ་University of Toronto ནང་དུ་ཨ་ནི་Citizen Lab ཡིན་པའི་གི་ད་འདི་ནང་གི་ཨ་ནི་ཉམས་ཞིབ་པ་དུ་ཨེ་མི་ལི་ཟེར་བའི་ཨ་ནི་ཁོང་དང་བཅས་པའི་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་པད་མ་ལགས་བྱས། ད་ནང་བཞིན་དུ་ཉམས་ཞིབ་པ་གཞན་གཉིས་ཕེབས་ཡོད་རེད། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་སྐུ་ཞབས་ཨ་རི་ཝི་ར་ནི་ལགས་ཀྱི་ངོ་དེབ་དྲ་རྒྱའི་ནང་འཁོད་ལྟར། བོད་ཀྱི་ཉིན་མོ་སྲུང་བརྩི་ལམ་ལྷོང་ཡག་པོ་བྱུང་བ་དེ། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་འོག་ཟབ་སྦྱོང་གནང་མཁན་རྣམས་ནས་བོད་པའི་རིག་གཞུང་དང་རྒྱལ་རབས་བཅས་ལ་གོ་རྟོགས་སྤེལ་བར་ཐུགས་རྗེ་ཆེ་ཞུ་བཞིན་ཡོད་པ་འཁོད་འདུག། དེ་མིན་སྐུ་ཞབས་གྷར་ནར་ཇེ་ནིས་ལགས་ནས་ཀྱང་ཁོང་གི་ངོ་དེབ་ནང་ང་ཚོས་བོད་ཀྱི་ཉིན་མོ་སྲུང་བརྩི་ཞུས་པ་དང་སྦྲགས། གྲོས་ཚོགས་ནང་ཟབ་སྦྱོང་གནང་མཁན་གྱི་ཁེ་ན་ཌའི་བོད་མིའི་སྤྱི་ཚོགས་ཀྱི་ཕྱག་ལས་ཁག་ལ་ཆེ་མཐོང་གནང་བ། ལོ་སྔོན་མར་ཁོང་ནས་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་རྒྱབ་སྐྱོར་ཐོབ་པ། བོད་དང་ཁེ་ན་ཌའི་བོད་མིའི་ཆེད་དུ་མུ་མཐུད་རྩོད་ལེན་གནང་དགོས་པ་འཁོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་རྒྱང་སྲིང་ཞུས།